ཁུལ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་ང་ཚོ་ད་ལྟ་བཏང་སྦྱོར་འགྲོ་གི་རེད། བཏང་སྦྱོར་དེ་གའི་ནང་ནས་ད་ང་ཚོ་བཏང་སྦྱོར་ནང་ནས་གལ་ཆེ་ཤོས་དེ་བཏང་སྦྱོར་གྱི་ཀླད་པ་འདྲ་པོ་དེ་ག་རེ་ཟེར་ན། ཨ་ནི་དངོས་པོ་བདག་རྐྱེན་དང་དུས་གསུམ་རེད། ད་ང་ཚོ་འདི་སྔོན་ལ་དེ་ནི་འཛིན་གྲྭ་སྔོན་མའི་དེ་ནང་ལ་དངོས་པོ་བདག་རྐྱེན་དེ་ག་ལ་གང་འཚམ་ཡིན་ན་དེ་བསླབ་ཚར་བའི་སྐད་ཆ་རེད། ཨ་ནི་བྱས་ཙང་སློབ་ཕྲུག་རྣམ་པ་ཚོ་གི་ཁ་ཤས་ནི་དངོས་གནས་དངོས་པོ་བདག་རྐྱེན་གྱི་དཔེར་བརྗོད་ག་ལ་གང་འཚམ་ཡག་པོ་སྦྱོང་གི་འདུག་ཡང་ཁ་ཤས་ནི་ད་དུང་ཡང་དངོས་པོ་བདག་རྐྱེན་བསླབ་མེད་པའི་རྣམ་པ་འདྲ་བོ་དེ་འདྲའི་སྐབས་སུ་སྦྱོང་གི་འདུག་དེ་ཚོ་ད་ང་ཚོ་དངོས་པོ་བདག་རྐྱེན་དེ་ཤེས་པ་ཙམ་མ་ཡིན་པའི་རེད་བ། དཔེར་བརྗོད་རྒྱག་ཤེས་པ་ཙམ་མ་ཡིན་པའི་ནམ་རྒྱུན་ང་རང་ཚོའི་གི་མི་ཚེའི་ནང་ལ་རེད་བ། ཁོ་ཁ་ཡས་ལག་ཡས་ཀྱི་བེད་སྤྱོད་ཡོད་དགོས་རེད་བ། དཔེར་ན་ང་ཚོ་ནམ་རྒྱུན་ཡི་གེ་འབྲི་མཁན་ཟེར་བྲིས་རབས་བྲིས་དགོས་ར། ཡི་གེ་འབྲི་མཁན་དེ་སུ་རེད་ཟེར་དུས་སྐབས་ལ། བྲིས་ཡ་མང་པོ་ཡོད་རེད་བ། བ་ར་ཏ་བྲ་ཏུ་བྲིས་ཡོད་རེད། འོ་བ་ར་ཏ་བྲ་ཏུ་བྲིས་ཡོད་རེད། བ་ར་ཏ་བྲ་ཏུ་བྲིས་ས་བྲིས། ད་འབྲི་མཁན་ཡིན་ཟེར་ན་དངོས་པོ་བདག་རྐྱེན་མ་ཤེས་ན། འདི་བྲིས་མཁན་འདི་བྲིས་མཁན་འདི་བྲིས་མཁན་ཐེ་ཚོམ་མེད། འོ་ཅིག་དེ་བྲིས་དགོས་འདུག་ད་ནམ་རྒྱུན་འདི་བྲིས་ཡོད་ཟེར་ན་འདི་བྲིས་བྲིས་པའི་བྲིས་ཤེས་ན་ནོར་བ་རེད། རེད་བ། དངོས་པོ་བདག་རྐྱེན་ཤེས་ཚར་བའི་གཞུག་ལ་བྲིས་མཁན་ཟེར་བྲིས་དགོས་ཀྱི་ཡོད་ན། ཨ་ནི་དངོས་པོ་བདག་ཡིན་པའི་ཚེ་ཨ་ནི་འོ་བ་ར་ཏ་བྲ་ཏུ་བྲིས། ཨ་ནི་མའོ་ཁེ་ན་མཁན། བྲིས་མཁན་འདི་མ་གཏོགས་འདི་གཉིས་འགྲོ་ས་ཡོད་མ་རེད། དངོས་པོ་བདག་ག་ཚོད་དེ་འགྲོ་ས་མེད་པ། བྲིས་མཁན་རེད་བ། བྲིས་པ་པོ། རེད་བ། ཨ་ནི་ཁྱོད་བྲིས་ཆས་སྨྱུ་གུ་ཡོད་པས་ལབ་ཡོད་དུས་ང་ཚོ་ཁ་སྐད་ཁོ་རང་ནམ་རྒྱུན་བེད་སྤྱོད་བྱེད་ཀྱི་ཡོད། བྲིས་ཆས་སྨྱུ་གུ་ཁྱེར་ཡོད་པས། འདི་ལ་ང་བྲིས་ཆས་ཁྱེར་ཡོད། བྲིས་ཆས་སྨྱུ་གུ་དམར་པོ་ཞིག་ཁྱེར་ཡོད་ཟེར་དུས་ག་ལ་ཡང་དངོས་པོ་བདག་རེད་བ། ཨ་ནི་བ་ཡ་བཏགས་བྱ་འགྲེང་བུ་བྱས་པས་བྲིས་ཆས་ཟེར་དུས་འདི་བྲིས་ཡ་རེད་མ་གཏོགས་འདི་བྲིས་ཡ་མ་རེད། འདི་བྲིས་ཡ་མ་རེད། ངས་བྲིས་པར་བྱེད་བཞིན་ཡོད། ངས་བྲིས་པར་བྱེད་པའི་སྐབས་སུ། ཁྱེད་རང་གིས་ང་ལ་གནོད་པ་སྐྱེལ་སོང་ཟེར་ལབ་པའི་སྐབས་སུ་ཡང་བསྐྱར་འདི་བྱས་རེད་པ། ཡང་བསྐྱར་བྲིས་པར་བྱ་འདི་བྱས་རེད་པ། ཁ་ཡས་ལག་ཡས་ཀྱི་བེད་སྤྱོད་ཡོད་ཤེས་པ། བ་ཡི་བྲིས་དུས་སྐབས་སུ་འདི་འདྲའི་རིགས་དཔེ་མི་སྲིད་མང་པོ་ནོར་རེད་པ། ད་ཡང་དངོས་པོ་གཞན་དངོས་པོ་གཞན་ཕེབས་དུས་སྐབས་སུ་ཨ་ནི་ཡང་དངོས་པོ་འདི་དུས་ད་ལྟ་བ་ཡི་ཁྱབ་ཡ་མ་རེད། འདས་པ་ཡི་ཁྱབ་ཡ་མ་རེད། ཨ་ནི་དུས་ག་རེ་ཁྱབ་རེད་ཟེར་ན་དུས་མ་འོངས་པ་གཅིག་པུ་ཁྱབ་ཡིན་པ། བྲིས་ཆས་རེད་པ། བྲིས་ཆའི་ནང་དོན་ཟེར་དུས་ག་ལ། བྲིས་ཆའི་ནང་དོན་ཟེར་དུས་ག་ལ་འདི་བྲིས་རྒྱུ་རེད། རེད་པ། མ་འོངས་པ་ལ་ལོ་2་ཕྱིས་སུ་ངས་རྒྱལ་རབས་ཅིག་བྲིས་པར་བྱ་བྲིས་པར་བྱ་རྒྱུ་ཡིན་ཟེར་དུས་ག་ལ་ཡང་བསྐྱར་དེ་ཁོ་ནི་ཁ་ཡས་ལ་བེད་སྤྱོད་རེད། དེ་ལྟར་ང་རང་ཚོའི་འཚོ་བའི་ནང་ལ་ཁ་ཡས་ལག་ཡས་ཀྱི་ཨ་ནི་བེད་སྤྱོད་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དངོས་པོ་བདག་རྐྱེན་དེ་ངེས་པར་དུ་ཤེས་དགོས་ཡ་དེ་ཨ་ནི་དཔེ་མི་སྲིད་པའི་གལ་ཆེན་པོ་རེད། བྱས་ཙང་སློབ་ཕྲུག་དེ་ཚོ་དཔེ་མི་སྲིད་དོ་སྣང་ཐོག་མ་ཡག་པོ་ཞིག་རེད། གནད་འགག་རེད། རོགས་དཀའ་ངལ་མང་པོ་སེལ་འདུག་དཀའ་ངལ་མང་པོ་སེལ་ས་དེ་ཚོ་ཨ་ནི་ཤུགས་རྒྱབ་ནས་ཨོ་ག་རེ་གནད་འགག་འདུག་ག་རེ་གནད་འགག་ག་རེ་ཆགས་འདུག་ཡིན་གཅིག་མིན་གཅིག་གཟིགས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ལྟ་ང་ཚོ་དངོས་པོ་བདག་དང་གཞན་གཉིས་ཁག་ཁག་ལ་དཔེར་བརྗོད་བརྒྱབ་ཚར་བ་རེད། ངས་བེད་སྤྱོད་བྱེད་སྟངས་ངས་ཁྱེད་རང་ཚོ་དངོས་པོ་བདག་དཔེར་བརྗོད་བཞི་བརྒྱབ། ཨ་ནི་དངོས་པོ་བདག་གི་དཔེར་བརྗོད་བཞི་བེད་སྤྱོད་འདི་འདྲ་བྱེད་དགོས་རེད། ད་དངོས་པོ་གཞན་དཔེར་བརྗོད་བཞི་གསུམ་བརྒྱབ། ཨ་ནི་གཞན་དཔེར་བརྗོད་དེ་འདུག་སེ་བྱེད་དུས་ག་ས་ང་ཚོ་བསླབ་ཚར་བ་རེད། ད་ད་རེས་དངོས་པོ་བདག་གཞན་གཉིས་ཆ་མཉམ་དུ་དཔེར་བརྗོད་བཏང་ནས་བེད་སྤྱོད་བྱས་ཡོད། བར་བརྗོད་བྱ་ཞིག་བཟོ་དུས་ག་ལ་དཔེར་ན་བལྟས། ད་ང་ཚོ་དངོས་པོ་གཞན་ཡིན་ན་དུས་མ་འོངས་པ་འདི་ཁྱེར་ཡ་རེད་ད། དངོས་པོ་བདག་ཡིན་ན་དུས་ད་ལྟ་བ་འདི་ཁྱེར་ཡ་རེད་ད། མ་ཡ། ད་འདི་དཔེར་ན་ང་ཚོ་འདི་འདྲའི་བརྗོད་བྱ་ཞིག་བྲིས་དགོས་བྱུང་ན། དངོས་པོ་བདག་གཞན་བེད་སྤྱོད་བྱས་པ་དང་མ་བྱས་པ་གཉིས་ལ་ས་མཚམས་ཀྱི་ཁྱད་པར་ཡོད་རེད་ད། རེད་བ། ས་མཚམས་ཀྱི་ཁྱད་པར་ཡོད། ང་ཚོའི་བོད་མི་རྣམས་ཀྱི་བསྒྲུབ་བྱ་ནི་ཟེར་ན་དངོས་པོ་གཞན་གྱི་དཔེར་བརྗོད་དང་པོ་དེ་ཡིན་པ། ང་ཚོའི་བོད་མི་རྣམས་ཀྱི་བསྒྲུབ་བྱ་ནི། བོད་རང་བཙན་གཙང་མའི་རྒྱལ་ཁབ་ཡིན་ཞིང་། དེ་སྒྲུབ་བྱེད་ལ་ད་ནི་དངོས་པོ་བདག་ལ་སོང་བ། དེ་སྒྲུབ་བྱེད་ལ་ཟེར་ན་དེ་སྒྲུབ་པར་བྱེད་པའི་ཁུངས་སྐྱེལ་ར་སྤྲོད་ལ། དེ་སྒྲུབ་བྱེད་ལ་རྒྱལ་རབས་ལོ་རྒྱུས་སོགས་དཔང་རྟགས་ཀྱི་སྒོ་ནས་སྒྲུབ་པར་བྱེད་པའམ་སྒྲུབ་པར་བྱེད་པའི་ལས་སྒྲུབ་དགོས་རེད། དེ་དངོས་པོ་བདག་ལ་ཡོད་པའི་བྱེད་པ་ཡིན་པ། བྱ་བ་པོ་ལ་ཡོད་པའི་བྱ་བ་ཡིན་པ། སྒྲུབ་པར་བྱེད་པ་ལས་དེ་ནི་མ་འོངས་པར་རྣམ་པ་གཞན་ཞིག་ནས་སྒྲུབ་པར་བྱ་རྒྱུ་དེ། དངོས་པོ་གཞན་ལ་ཡོད་པའི་བྱ་བ་བདེན་པར་གྲུབ་པར་བྱ་རྒྱུ་དཀའ་བ་ཡིན་པས་མི་རིགས་གཞན་ལ་ཡང་ངའི་བསྒྲུབ་བྱ་དེ་ད་དེ་དངོས་པོ་གཞན་གྱི་དཔེ་བརྗོད་དང་པོ་དེ་ལས་སོང་བ། རེད་བ། མི་རིགས་གཞན་ལ་ཡང་ངའི་བསྒྲུབ་བྱ་དེ་རང་མཚན། དེ་ང་ཚོས་སྒྲུབ་བོ་ཞེས་བཤད་པ་དང་སྒྲུབ་རྒྱུ་ག་རེ་ཟ། རོགས་སྐྱོར་ཞུ་གལ་ཆེ་ཟེར་དུས་སྐབས་འདིའི་ནང་ལ་དངོས་པོ་བདག་དང་དངོས་པོ་གཞན་དང་དཔེ་བརྗོད་ཚང་མ་མཉམ་དུ་ལ་བེད་སྤྱོད་བྱས་ནས་ཨ་ནི་ང་ཚོ་ག་རེ་བྱེད་པ་རེད་ཟེར་ན། འོ་དཔེ་བརྗོད་དེ་ཚོ་ཁ་ཡོད་ལག་ཡོད་ཀྱི་ཨ་ནི་བེད་སྤྱོད་ཡོད་པ་ཞིག་འོ་ད་དེ་འདྲ་བེད་སྤྱོད་བྱེད་དུས་སྒང་ལ་ཨ་ནི་ང་ཚོའི་བརྗོད་བྱ་དེ་ཡང་ཡར་རྒྱས་འགྲོ་གི་ཡོད་པ་དེ་རྣམ་པ་གསལ་པོ་བསྟན་དགོས། རེད་བ། ཨ་ལས་ཁྱོད་རང་ནམ་རྒྱུན་བརྗོད་བྱ་ཞེ་དྲག་མེད་པ་ཡིན་ན་དངོས་པོ་བདག་གཞན་ཁ་ཤས་དཔེ་བརྗོད་ཁ་ཤས་ཀྱི་དེའི་སྒང་ལ་བཅུག་བཞག་ནས་ན་ག་གི་བརྗོད་བྱ་ཡག་ལ་ཆགས་འགྲོ་བ་རེད། བྱས་ཙང་བརྗོད་བྱ་ཡར་རྒྱས་ཕྱིན་སོང་བ། དག་ཆ་ཡར་རྒྱས་འགྲོ་གི་འདུག་བ། བྱས་ཙང་དངོས་པོ་བདག་གཞན་སྦྱངས་པའི་དཔེ་ཆ་ཟེར་གལ་ཆེན་པོ་རེད་ལབ་དགོས་རྒྱུ་མཚན་འོ་ད་དེ་འདྲའི་དགོས་ཐུག་གི་ཡོད་རེད། ད་ད་རེས་ང་ཚོ་དངོས་པོ་བདག་གཞན་ཤེས་ཚར་ནས་ཨ་ནི་བྱ་བྱེད་ལས་གསུམ་ཟེར་མཁན་གྱི་སྐད་གྲགས་ཆེན་པོ་ཞིག་ཡོད་རེད། དངོས་པོ་བདག་གཞན་ཤེས་ཚར་ནས་བྱ་བྱེད་ལས་གསུམ་ཤེས་ཚར་བ་རེད། ད་ངོ་སྤྲོད་ཡ་རེད་མ་གཏོགས་པའི་དངོས་པོ་བདག་གཞན་ནང་ལ་བྱ་བྱེད་ལས་གསུམ་ཚང་མ་ཡོད་རེད་བ། ད་ང་ཚོས་བྱ་བྱེད་ལས་གསུམ་ཟེར་དུས་བྱ་བྱེད་ལས་གསུམ་ཟེར་ལ། རེད་བ། དེ་བྱ་བྱེད་ལས་གསུམ་ཞེས་པའི་གོ་དོན་ངོས་འཛིན་དང་དཔེ་བརྗོད་རེ་བྲིས་ལབ་པ་ན། བྱ་བྱེད་ལས་གསུམ་ཞེས་པའི་གོ་དོན་དང་དཔེ་བརྗོད་རེ་བྲིས་ལབ་ན། ད་བྱ་ཟེར་དུས་ག་ལ་བྱ་ཟེར་དུས་བྱ་བ་ལ་གོ། བྱ་ཟེར་དུས་བྱ་བ་ལ་གོ། བྱ་བ་ལ་དབྱེ་བ་གཉིས་ཡོད། བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ། རེད་པ། ད་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ནང་ང་ཚོས་དཔེ་བརྗོད་ཤིང་། ཤིང་གཅོད་མཁན་བྱས། བྱེད་པ་པོ་གཙོ་བོ་དེ་བྱས། རེད་པ། བྱེད་པ་པོ་གཙོ་བོ་དེ་བྱས། ཤིང་གཅོད་པར་བྱེད་ཟེར་ན་བྱེད་པ་པོ་ལ་ཡོད་པའི་བྱ་བ་སྟ་རེ་དུ་གཡུག་པ་ཞིག་བྱ་བ་ཞིག་འདུག་བ། འོ་དེ་སུ་ལ་འདུག་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་རེད་འདུག་བ། བྱེད་པ་པོ་ལ་འདུག་བ། ཤིང་གཅོད་པར་བྱེད། ཡི་གེ་བྲིས་པར་བྱེད་ཟེར་མཁན་བྱ་བ་ཞིག་འདུག་བ། འདི་སུ་ལ་འདུག་བྱེད་པ་པོ་ལ་འདུག་བ། འདི་བྱེད་པ་པོ་ལ་ཡོད་པའི་བྱ་བ། ཤིང་འདུག་བྱེད་པ་པོ་གི་སྟ་རེ་འདུག་གཞུས་ཚར་བ་དང་ཨ་ནི་ཤིང་ཁོ་རང་བྱ་བའི་ཡུལ་ངོས་ནས་ཨ་ནི་ཤིང་ཆག་འགྲོ་བའི་བྱ་བ་ཞིག་འདུག་བ། འོ་དེ་ལ་གཅད་པར་བྱ། བ། གཅད་པར་བྱ། བ་དེ་དཔེ་བརྗོད་དུ་སླེབས་ཀྱི་རེད་བ། བྱས་ཙང་ང་ཚོ་ག་རེ་འདུག་བྱེད་པ་པོ་ལ་ཡོད་པའི་བྱ་བ་གཅིག་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་གཅིག་བྱ་བ་གཉིས་འདུག་བ། རེད་བ། ད་ད་རུང་འདི་སྔོན་མ་ང་རང་ཚོ་གི་ཤིང་གཅོད་པ་དེ་དེ་སྔར་སྔོན་མེད་ཀྱི་དེ། དེང་སང་ཁྱེད་རང་ཚོ་ལ་དཔེ་བརྗོད་ཡག་ཤོས་ག་རེ་ཡོད་ཟེར་ན་རྟག་པར་གློག་ཀླད་ནང་ལ་བཞག་གི་ཡོད་རེད། གློག་ཀླད་ནང་ལ་ག་དུས་ཡིན་ནའི་འབྲེལ་བ་ཡོད་པ་རེད་བ། ད་དེ་ཡག་པོ་ཞེ་པོ་རེད། ད་དེ་དཔེ་བརྗོད་ཡག་པོ་ཞེ་པོ་ཡོད། བྱེད་པ་པོ་ལ་ཡོད་པའི་ཁྱེད་རང་ཚོ་གློག་ཀླད་མདུན་ལ་འདུག་གློག་ཀླད་མེ་ལོང་ཁྲིད་མདུན་དེ་ལ་ཡོད་པ་བྱས། ཁྱེད་རང་ཚོ་ད་གློག་ཀླད་ཡི་གེ་བྲིས་ཡ་ཡིན་ན། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་མཛུབ་གནོན་མཐེབ་གཞོང་ཡོད་རེད་བ། ཀི་བོཌ་མཛུབ་གནོན་མཐེབ་གཞོང་འདིའི་སྒང་ལ་བྱེད་པ་པོ་གི་མཛུབ་འདུག་དངོས་སུ་འདུག་བཏབ་པའི་བྱ་བ་ཞིག་འདུག་བ། དེ་བྱེད་པ་པོ་ལ་ཡོད་པའི་བྱ་བ་དེ། བྱེད་པ་པོ་འདུག་བ། འདུག་མཛུབ་ཁྱེད་རང་འདུག་སེ་བཏབ་དུས་སྐབས་སུ་འདི་བྱ་བ་དེ་སུ་ལ་ཡོད་ཟེར་ན་བྱེད་པ་པོ་ལ་ཡོད། རེད་པ། ད་བྱ་བའི་ཡུལ་ལ་ཡོད་པ་དེ་གློག་ཀླད་མེ་ལོང་ནང་ལ་ཡི་གེ་འདུག་སེ་རེ་རེ་རེ་ཐག་ཐག་ཐག་མཐོང་གི་འདུག་སེ་འགྲོ་གི་ཡོད་པ། འདུག་སེ་བྲིས་ཀྱི་ཡོད་པ་དེ་ང་ཚོའི་མིག་གིས་མཐོང་གི་འདུག་བ། འདི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད། དཔེ་སྲིད་པའི་ཨ་ནི་དཔེ་གསལ་པོ་ཡག་པོ་ཞུ་བཞིན་ཡོད། རེད་པ། དེ་ཡིན་ན་ལམ་སང་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་གཉིས་ཁ་གསལ་པོ་ཞེ་པོ་ཅིག་ཨ་ནི་གོ་བདེ་པོ་ཞེ་པོ་ཅིག་ཨ་ནི་ཡོད་རེད། བྱས་ཙང་དེ་ཁྱེད་རང་ཚོ་གི་ནམ་རྒྱུན་གློག་ཀླད་ལ་ད་ཡོད་པ་ཙང་ན་འོ་འདི་ནི་བྱེད་པ་པོ་ལ་ཡོད་པའི་བྱ་བ་དང་འོ་ཕ་ཡི་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་རེད་འདུག་བསམ། ད་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་དུས་ད་ལྟ་བ་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་དུས་མ་འོངས་པའི་བར་རེད་པ། བྲིས་པར་བྱེད། བྲི་བར་བྱ། རེད་པ། འོ་དེ་གཉིས་ཀྱི་རེད་པ། འོ་ཡ། འདི་སོང་བྱ་བ་བྱ་བ། བྱ་ཟེར་ན་བྱ་བ་ལ་ཟེར། བྱ་བ་ལ་དབྱེ་བ་གཉིས། བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ། ད་བྱེད་ལ་དབྱེ་བ་གཉིས་ཡོད། བྱེད་པ་པོ་དང་བྱེད་པ་པོ་བྱེད་པ་བྱེད་པ་བྱེད་ཟེར་ན་ག་རེ། བྱེད་པ་པོ་གོ། བྱེད་ཟེར་ན་བྱེད་པ་པོ་གོ། བྱེད་པ་པོ་ལ་དབྱེ་བ་གཉིས་ཡོད་རེད། བྱེད་པ་པོ་གཙོ་བོ་དང་བྱེད་པ་པོ་ཕལ་པ། གཙོ་བོ་ཟེར་དུས་མི་ཡི་གེ་བྲིས་མཁན་བྲིས་པ་པོ། རེད་པ། བྲིས་མཁན་རེད་པ། གཙོ་བོ་རེད་འདུག་པ། ད་ཁོ་མཉམ་དུ་ལ་ཕལ་པ་ཅིག་ཡོད་རེད། སྨྱུ་གུ་ཅིག་སྨྱུ་གུ་དེ་གཙོ་བོ་མ་རེད་པ། ཡིན་ནའི་བྱེད་པ་པོ་རེད། ཡིན་ནའི་བྱེད་པ་པོ་ཕལ་པ་རེད། དྲི་བཅས་མྱུ་གུ། རེད་དོ། བྱེད་པ་པོ་གཙོ་བོ་དང་བྱེད་པ་པོ་ཕལ་པ། ད་བྱ་བའི་ག་རེ་ཟ། ལས་ཟེར་ན་བྱ་བའི་ཡུལ། དྲི་བཅས་དེ་དྲི་བཅས་དེ་ག་རེ་ཟ། ག་རེ་ཡིན་ན་རེད། ད་གནད་དོན་ག་རེ་ཡིན་ན་རེད། དུ་བ་དང་ནི་བརྡུང་བྱེད། ཨ་ནི་ཐོ་བ་དུ་ལྕགས་ཟེར་མཁན་འདི་ཚང་མ་བྱ་བའི་ཡུལ་རེད་བ། འདི་སོང་བྱས་ཙང་བྱ་བྱེད་ལས་གསུམ་ཞེས་པའི་གོ་དོན་འོ་ད་ཡིན། བྱ་ཟེར་ན་བྱ་བ། བྱ་བ་ལ་དབྱེ་བ་གཉིས། བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ། བྱེད་ཟེར་བྱེད་པ་པོ། བྱེད་ཟེར་ན་བྱེད་པ་པོ་ལ་གོ། བྱེད་པ་པོ་ལ་དབྱེ་བ་གཉིས། བྱེད་པ་གཙོ་བོ་དང་བྱེད་པ་པོ་ཕལ་པ། ལས་ཟེར་ན་བྱ་བའི་ཡུལ་ལ་གོ། ད་གསལ་པོ་བསྟན་ཟིན་ན། འོ་ཡ། ད་དཔེར་བརྗོད། བ། ད་འདི། བྱ་ཟེར་ན་བྱ་བ་ཡིན་པ། བྱ་བ་ལ་དབྱེ་བ་གཉིས། བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ། ད་བྱེད་པ་པོ་ལ་ཡོད་པའི་བྱ་བ་གཅོད་པར་བྱེད་དེ། གཅོད་པར་བྱེད། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་རེད་འདུག་བ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་མ་འོངས་པར་ཤིང་དེ་ངས་བཅད་ནས་ཤིང་ཆད་དུ་གཅད་པར་བྱ་ཟེར་ན་ཁོ་བྱ་བའི་ཡུལ་དང་བྱེད་པ་པོ་ལ་ཡོད་མེད་བྱ་བའི་ཡུལ་ལ་ཡོང་རྒྱུ་རེད་འདུག་བ། བྱ་བའི་ཡུལ་ལ་ཡོད་པའི་བྱ་བ། ད་བྱེད་པ་པོ་གཙོ་བོ་ཟེར་དུས་ལ་ཤིང་གཅོད་པ་པོ། ཤིང་གཅོད་མཁན་འདི་གཙོ་བོ་བྱས། གཙོ་བོ་དེ་རེད་བ། ཕལ་པ་དེ་ཤིང་གཅོད་བྱེད་དཔེར་ན་སྟ་རེ། ཡི་གེ་འབྲི་བྱེད་སྨྱུ་གུ། འོ་དེ་ཚང་མ་ག་རེ་ཟེར་ན་ཕལ་པ། དེ་སོང་། ད་ལས། ག་རེ་ཟ། བྱ་བའི་ཡུལ་ལ་ལས་ཟེར་ན་བྱ་བའི་ཡུལ། རེད་བ། ཨ་ནི་ག་རེ་ཟ། ད་དེ་ངས་དཔེར་བརྗོད་འདི་འདྲའི་ནང་ལ་མ་ཤོང་ཡོད་ན་མ་རེད། ཨ་ནི་ག་རེ་ཟ། བྱ་བའི་ཡུལ་དེ་ཨ་ནི་བཅད་བྱའི་ཤིང་། ག་འོ་བཅད་ད་བཅད། བ་ཡ་བཏགས་བྱ་གི་གུ་བྱི། བཅད་བྱའི་ཤིང་། བསྒྲུབ་བྱའི་ལས། ག་འོ་ས་ག་ར་བསྒྲ་བསྒྲུབ་པ་སྒྲུབ། བ་ཡ་བྱ། མ་འོངས་པ་ཡིན་པ། མ་འོངས་པ་ཡིན་པ། བསྒྲུབ་བྱའི་ལས། འོ་དེ་དེ་འདྲ་ཅིག་ལ་ཨ་ནི་ག་ལབ་རེད་ཟེར་ན་ཨ་ནི་བྱ་བྱེད་ལས་གསུམ། རེད་པ། ད་དེ་ཁྱོད་ཚོས་རི་མོའི་ཐོག་ནས་འོ་ད་དེ་འདྲ། ད་བྱ་བྱེད་ལས་གསུམ་ཞེས་པའི་གོ་དོན་དང་ཨ་ནི་དཔེར་བརྗོད་རེ་བྲིས་ལབ་ན་ཨ་ག་འདྲ་བྲིས་ཡ་རེད་ཟེར་ན། བྱ་ཞེས་པ་ནི་བྱ་བ་ལ་གོ་བ་ཡིན། དེ་ལ་དབྱེ་བ་གཉིས་ཏེ། བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་གཉིས་ཡིན། བྱེད་པ་པོ་ལ་ཡོད་པའི་བྱ་བ་ནི་དཔེར་ན་ཤིང་གཅོད་པར་བྱེད་ལྟ་བུ་ཏག་ཏག་ལ་བྱུང་བ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ནི་དཔེར་ན་ཤིང་བཅད་པར་བྱ། བྱ་ཚར་སོང་། བྱ་ཞེས་པའི་གོ་དོན་དང་དཔེར་བརྗོད་ཚང་མ་ཤེས་ཚར་སོང་། བྱས་ཙང་བྱ་ཚར། རེད་པ། ད་བྱེད། བྱེད་ཅེས་པ་ནི་བྱེད་པ་པོ་ལ་གོ་བ་ཡིན། ཟིན་པ་བྱེད་པ་པོ་ལ་གོ་བ་ཡིན། དེ་ལ་དབྱེ་བ་གཉིས་ཡོད་དེ། དབྱེ་བ་གཉིས་ཡོད་རེད་པ། བྱེད་པ་པོ་གཙོ་བོ་དང་བྱེད་པ་པོ་ཕལ་པ་གཉིས་བཅས་ཡིན། བྱེད་པ་པོ་གཙོ་བོ་ནི་ཤིང་གཅོད་པ་པོའམ་ཤིང་གཅོད་མཁན་རེད་པ། ཁོ་གཉིས་གཅིག་པ་དཔེར་བརྗོད་ཡོད་ད། ཤིང་གཅོད་པ་པོ་ཟེར་དུས་སྒང་ལ་ཡིག་སྐད་བྱས། ཤིང་གཅོད་མཁན་ཟེར་དུས་སྒང་ལ་ཁ་སྐད་བྱས། ཁ་སྐད་དང་ཡིག་སྐད་གཉིས་ཆ་མཉམ་དུ་ཤེས་ཡོང་དགོས། ཤིང་གཅོད་མཁན། ཤིང་གཅོད་པ་པོ། རེད་པ། ཡི་གེ་བྲིས་མཁན། ཡི་གེ་བྲིས་པ་པོ། ཡི་གེ་ཀློག་མཁན། ཡི་གེ་ཀློག་པ་པོ། ཚང་མ། དུས་དང་ལྡན་པ་ཚང་མ་དུས་དང་ལྡན་ལས་འོང་རེད་པ། འོ། འོ་དེ་སོང་། བྱེད་པ་པོ་གཙོ་བོ་ནི་ཤིང་གཅོད་པ་པོ། གཅོད་པ་པོའམ་ཤིང་གཅོད་མཁན། བྱེད་པ་པོ་ཕལ་པ་ནི་ཤིང་གཅོད་བྱེད་སྟ་རེ་ལྟ་བུ་ཡིན། རེད་པ། ཡ་ད་སྟ་རེ་དེ་བྱེད་པ་པོ་ཡི་ཁོ་རང་རོགས་པ་བྱེད་མཁན་དེ་སྟ་རེ་རེད་འདུག་པ། ཡི་གེ་བྲིས་པའི་སྐབས་སུ་བྲིས་པ་པོ་དེ་གང་དེ་བྱས། གང་ཟག་དེ་བྱས། འབྲི་བྱེད་སྨྱུ་གུ་དེ་ཁོའི་རོགས་པ་དེ་རེད་འདུག་པ། རོགས་པ་དེ་ལ་ཕལ་པ། འབྲི་མཁན་དེ་ལ་གཙོ་བོ་དེ། འབྲི་མཁན་གཙོ་བོ་དེ་ལ། འབྲི་མཁན་ལྟེ་བ་དེ་ལ་གཙོ་བོ། རེད་པ། བྱེད་པ་པོ་གཙོ་བོ་དང་བྱེད་པ་པོ་ཕལ་པ་གཉིས་བྱས་པ། དེ་སོང་། ད་ལས་ཞེས་པ་ནི་བྱ་ཡུལ་ལ་གོ། བྱ་བའི་ཡུལ་ལ་གོ་བ་རེད། དཔེར་ན་བཅད་བྱའི་ཤིང་། ག་འོ་བཅད་ད་བཅད། མ་འོངས་པ། བཅད་བྱའི་ཤིང་། བཅད་བྱའི་ཤིང་ལྟ་བུ། བཅད་བྱའི་ཤིང་ཟེར་མ་འོངས་པ། བྱ་བའི་ཡུལ་གྱི་རེད་པ། བཅད་བྱའི་ཤིང་། བསྒྲུབ་བྱའི། བསྒྲུབ་བྱའི་གནད་དོན། བཀླག་བྱའི། བ་འོ་ག་བཀླག་ལ་བཀླག་བྱའི་དེབ། རེད་པ། འོ་དེ་བྲི་བྱའི། བྲི་བྱའི་སྒྲུང་། འོ་ད་འདི་ཚང་མ་ག་རེ་ཟེར་ན་ཨ་ནི་ལས་རེད། འོ་དེ་ང་ཚོ་ག་རེ་ཟེར་ན་བྱ་བྱེད་ལས་གསུམ། དངོས་པོ་བདག་གཞན་ཤེས་ཚར་བ་ཡིན་ན་ཨ་ནི་དངོས་པོ་བྱ་བྱེད་ལས་གསུམ་དཔེ་མི་སྲིད་པ་ཡོད་ལ། ཨ་ནི་དངོས་པོ་བདག་གཞན་མ་ཤེས་ན་བྱ་བྱེད་ལས་གསུམ་ཤེས་ཀྱི་མ་རེད། གང་ཟེར་ན་བྱ་བྱེད་ལས་གསུམ་ཚང་མ་དངོས་པོ་བདག་གཞན་ནང་ཚུད་ཡོད། རེད་པ། བྱ་བྱ་བ་ཟེར་དུས་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་དངོས་པོ་བདག་གི་དཔེར་བརྗོད་གཉིས་པ་དེ་རེད། རེད་བ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་དངོས་པོ་གཞན་གྱི་དཔེར་བརྗོད་གཉིས་པ་དེ་རེད། བྱས་ཟེར་འདུག་ག་ལ་ཨ་ནི་དངོས་པོ་བདག་གི་དཔེར་བརྗོད་དང་པོ་དང་དང་པོ་དེ་རེད། རེད་བ་ཡ། ད་ནང་བཞིན་གྱི་ལས་ཟེར་དུས་སྐབས་ལ་ཨ་ནི་དངོས་པོ་གཞན་གྱི་དཔེར་བརྗོད་དང་པོ་དེ་རེད། དེ་ཚོ་དངོས་པོ་བདག་གཞན་ཕྱེ་ཚར་ན་བྱ་བྱེད་ལས་གསུམ་ལམ་སང་རེད་འདུག་ཤེས་མ་ཤེས་པའི་སྐབས་ཁོ་རང་མི་འདུག་བ། གཞན་དངོས་པོ་བདག་གཞན་མ་ལབ་པ་ཅིག་ལམ་སང་དང་པོ་བྱ་བྱེད་ལས་གསུམ་ལབ་པ་བྱས་ན་ཨོ་ཨ་ནི་ཡང་དེ་སེམས་འཁྲུག་གོ། འདུག་བ། དེ་ཏན་ཏན་ག་འདྲ་ཡིན་ན་སེམས་འཁྲུག་ཡ་ཡོད། དངོས་པོ་བདག་གཞན་ཕྱེ་ཚར་ན་བྱ་བྱེད་ལམ་ཅི་ཡང་འཁྲུག་ཡ་ཡོད་མ་གཅིག་པ་གཅིག་རྐྱང་རེད། ངོས་འཛིན་བྱེད་རྒྱུ་ངོས་འཛིན་བྱེད་རྒྱུ་མ་ཐུབ་ཀྱི་དེ་རེད་མ་གཏོགས་ཤེས་ཚར་བ་རེད། འོ་དེ་ན་ང་ག་རེ་ད་འདི་ག་རེ་ཚར་བ་རེད་ཟེར་ན། ད་སྔོན་འཇུག་དེ་སྤྱི་ཚུལ་ཞུགས་པའི་དེའི་སྐབས་ནས་བཤད་པས་ཨ་ནི་ད་ལྟ་དངོས་པོ་བདག་གཞན་བྱས། འདིའི་གཞུག་ལ་ཨ་ནི་བྱ་བྱེད་ལས་གསུམ་ཟེར་ན་ག་འདྲ་ཅིག་རེད་པས། འོ་ད་འདི་ཚར་བ་རེད་ད། འོ་ཡ། ད་ང་ཚོ་གཉིས་པ་དེ་ག་རེ་ཟེར་ན། ད་ང་ཚོ་ལ་ཡང་བྱས་ཙང་དངོས་པོ་བདག་ག་ས་རྟགས་འཇུག་སྐབས་སུ་ཚང་ཡག་གི་ད་བཤད་གཙོ་བོ་དེ་དངོས་པོ་བདག་གཞན་དང་དུས་གསུམ་རེད། འོ་ཡ། ད་དུས་གསུམ། ད་ཡང་དུས་གསུམ་དེ་ཤེས་དགོས། ཡང་དུས་གསུམ་མ་ཤེས་པ་ཡིན་ན་དངོས་པོ་བདག་གཞན་ཤེས་དཀའ་པོ་འདུག་རེད་བ། དུས་གསུམ་དེ་ག་ཅིར་ཤེས་དགོས་རེད་ཟེར་ན། དངོས་པོ་བདག་ཡིན་ན་དུས་ད་ལྟ་བ། དངོས་པོ་གཞན་ཡིན་ན་དུས་མ་འོངས་པ་ཟེར་དུས་སྐབས་སུ་ཨ་ནི་དུས་གསུམ་མ་ཤེས་ན་དངོས་པོ་བདག་གཞན་ཚང་མ་འགྲོ་ཐུབ་ཡ་མི་འདུག་བ། བྱས་ཙང་དངོས་པོ་བདག་གཞན་ལ་དུས་གསུམ་གཉིས་ལས་གཅིག་དང་གཅིག་འབྲེལ་དགོས་པས་སྒྱུ་མ་ནང་བཞིན་འབྲེལ་དགོས་གལ་ཆེན་པོ་ཞེ་དྲག་ཞིག་རེད། དེ་ཙང་དུས་གསུམ་མ་ཤེས་པས་ན་ཨ་ནི་ང་རང་ཁྱེད་རང་ཚོ་དབྱིན་ཇི་ནང་ལ་བྲིས་དུས་སྐབས་སུ་ཡང་དུས་གསུམ་མ་ཤེས་བྱས་ང་ཚོ་མ་ཕྱིན་ན་ཁྱོད་ག་དུས་འདས་པ་ཡིན་ད་ལྟ་བ་ཡིན་མ་འོངས་པ་ཡིན་སྐད་ཆ་ཞིག་མི་འདུག་བ། ཡིན་ན་ང་ཚོ་ཡང་ཁོ་ཡང་བྲིས་ཀྱི་འདུག་བ། ཡི་གེ་བྲིས་ཡིན་ན་ཕ་ར་ཁྲག་གི་བྲིས་ངས་བྲིས་རྒྱུ་ཡིན། ཕ་ར་ཁྲག་གི་བྲིས་བྲིས་བཞིན་པ་ཡིན། ཕ་ར་ཁྲག་གི་བྲིས་བྲིས་ཚར་བ་ཡིན་ཚང་མ་འདི་བྲིས་བཞིན་འདུག་མ་རེད་བ། མ་འོངས་པ་ལ་ཕ་ར་ཁྲག་ངས་བྲིས་རྒྱུ་ཡིན་ལབ་ན་ག་བྲིས་དགོས་རེད་ཟེར་ན་ཕ་ར་ཁྲག་ཁྲག་གི་བྲིས་བྲིས་དགོས་རེད་བ། ངས་བྲིས་རྒྱུ་ཡིན་ཟེར་ན་ཨ་ནི་ཕ་ར་ཁྲག་ཁྲག་གི་བྲིས་བྲིས་རྒྱུ་ཡིན་ཟེར་དུས་ག་ལ་འདིའི་དུས་མ་འོངས་པར་བྲིས་དགོས་རེད་མ་གཏོགས་ད་ལྟ་ཡོང་རྒྱུ་རེད་བ། ངས་ཡི་གེ་འདི་འབྲི་བཞིན་པ་ཡིན་ཟེར་དུས་ཨ་ནི་འབྲི་བཞིན་པ་ཟེར་དུས་ག་ལ་དུས་ད་ལྟ་བ། འབྲི་བཞིན་དུས་ད་ལྟ་བ་དེ་བྲིས་དགོས་འདུག་བ། ངས་ཡི་གེ་འདི་བྲིས་ཚར་བ་ཡིན་ཟེར་དུས་ག་ལ་ཕ་ར་ཁྲག་ཁྲག་གི་བྲིས་ཚར་བ་ཡིན་ཟེར་དུས་འདི་ཕ་ར་ཁྲག་གི་བྲིས་ས་བྲིས་འདུག་ཁྱོད་ཀྱིས་ཡི་གེ་དེ་ཕྲིས་ཤིག་ཟེར་དུས་ག་ལ་ཨ་ནི་ཕ་ར་ཁྲག་ཁྲག་གི་ཕྲིས་ས་དེའི་སྐུལ་ཚིག་འབྲི་དགོས་ཀྱི་འདུག་བ། དུས་གསུམ་དེ་བྲིས་དགོས་ཀྱི་འདུག་མ་གཏོགས་པའི་ཚང་མ་གཅིག་པ་བྲིས་ན་ག་བ་རེད། དུས་གསུམ་ག་བ་ནས་ད་དུས་གསུམ་ག་བ་ལ་ཡོད། ད་དུས་གསུམ་མེད་མཁན་སུ་གཅིག་ཡོད་མ་རེད། དུས་གསུམ་ངོ་ནས་ཡོད་རེད། ཡོད་པ་ན་ནི་ཚིག་དང་དུས་གསུམ་འགྲིག་གི་ཡོད་རེད། བྱས་ཙང་དུས་གསུམ་དེ་དཔེ་མི་སྲིད་གལ་ཏེ་དཔེ་མི་སྲིད་པའི་གལ་ཆེན་པོའི་གནད་འགག་གཙོ་བོ་ད་དེ་ནི་ཆགས་པ་རེད། རེད་བ། ད་སྤྱིར་བཏང་དུས་གསུམ་གྱི་རྣམ་གཞག་ག་རེ་ཟེར་ན། བྱེད་པ་པོ་ཡོད་མིན་ཇི་ལྟར་ཡང་ཇི་ལྟར་ཡང་། བྱེད་པ་པོ་ཡོད་ན་རེད། བྱེད་པ་པོ་མེད་ན་རེད། རེད་བ། ཇི་ལྟར་བྱེད་པ་པོ་ཡོད་མཁན་བྱ་བ་ཅིག་དང་བྱེད་པ་པོ་མེད་མཁན་བྱ་བ་ཅིག་ཡོད་བ་ང་ཚོ་ལ། རེད་བ། དཔེར་ན་མ་ཎི་འདྲ་བོ་ཅིག་ཡིན་ན། མ་ཎི་འདྲ་བོ་ཡོད་ན་མ་ཎི། མ་ཎི་འདི་ང་འདི་ལ་བྱེད་པ་པོ་དངོས་སུ་བསྡད་ནས་འདུག་བསྐོར་རེད་ན། ངས་བསྐོར་རྒྱུ་ཡིན། ངས་བསྐོར་བཞིན་པ་ཡིན་ཟེར་གྱི་ལབ་ཀྱི་རེད་བ། ངས་བསྐོར་ཚར་བ་ཡིན་ཟེར་གྱི་རེད་བ། རེད་བ། ད་བྱེད་པ་པོ་མེད་པ་ཞིག་མ་ཎི་བྱེད་པ་པོ་གིས་བསྐོར་ཚར་ནས་མ་ཎི་ཁོ་རང་ཀིར་ཀིར་འཁོར། འདི་ལ་བསྐོར་བ་ལབ་ཡོད་པ། འདི་ལ་འཁོར་བ་ལབ་ཡོད། འདི་བྱ་བ་རེད་འདུག་བ། བྱེད་པ་པོ་འདྲེས་མི་འདུག་བ། བྱེད་མེད་རེད་འདུག་བ། བྱེད་པ་པོ་ལ་ཡོད་པའི་བྱ་བ་ཅིག་དང་བྱེད་པ་ཡུལ་ལ་ཡོད་པའི་བྱ་བ་གཉིས་འདུག་བ། བྱེད་འབྲེལ་དང་བྱེད་མེད་ལ། འདི་བྱེད་འབྲེལ་རེད། བྱེད་པ་པོ་དངོས་སུ་བསྡད་པ་ལ་བྱེད་འབྲེལ་རེད། བྱེད་པ་དངོས་སུ་བྱེད་མེད་ལས་ཟེར། བྱས་ཙང་བྱ་ཚིག་ལ་དབྱེ་བ་གཉིས་བཞག་པའི་རྒྱུ་མཚན་འོ་ད་འདུག་ཟེར་རེད། བྱེད་པ་པོ་ཡོད་མིན་ཇི་ལྟར་ཡང་། བྱེད་པ་པོ་ཡོད་ན་རེད། བྱེད་པ་པོ་མེད་ན་རེད། བྱ་བ་ཞིག་བྱ་རྒྱུ་ཡིན་པའི་ཆ་ནས། བྱ་བ་ཞིག་བྱ་རྒྱུ་ཡིན་པའི་ད་ལྟ་མ་འོངས་པ་ལ་བྱ་བ་ཞིག་བྱ་རྒྱུ་ཡིན་པའི་ཆ་ནས་མ་འོངས་འདི་རེད་བ། བྱ་བ་བྱེད་བཞིན་པ་དུས་ད་ལྟ་བ། བྱེད་པ་པོ་ཡིན་ན་རེད། བྱེད་པ་པོ་ཡིན་མིན་ན་རེད། འདི་བྱ་བ་བྱེད་བཞིན་པ་དེ་དུས་ད་ལྟ་བ། རེད་བ། བྱ་བ་ཞིག་བྱས་ཟིན་པ་ན་དུས་འདས་པ། རེད་བ། དུས་གསུམ་དུ་གསུངས་འདུག་བ། བྱ་བ་ཞིག་གཞན་ལ་བསྐུལ་བ་བྱེད་པ་ན་ཨ་ནི་སྐུལ་ཚིག་ཨོ་ཌར་ལ་འདུག་བ། ཡིན་གྱི་འོ་དེ། ད་བྱ་བ་ལ་དབྱེ་བ་གཉིས་ཡོད་རེད། བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ད་འགྲིག་སོང་། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་ཚིག་རྣམས་ཡིན། ད་བྱེད་འབྲེལ་ལས་ཚིག་དེ་བྱེད་པ་པོ་ཟེར་ན་བྱེད་པ་པོ་བྱེད་མཁན་བྱ་བ་བྱེད་མཁན་མི་དེ་དང་དངོས་སུ་འབྲེལ་བའི་བྱ་བ་ཚང་མ་ལ་བྱེད་འབྲེལ་ལས་ཚིག་ལབ་པ་རེད། དཔེར་ན་མ་ཎི་སྐོར་ལྟ་བུ་དང་། རེད་བ་ཡ། ད་བྱེད་མེད་ལས་ཚིག་ལ་བྱེད་པ་པོ་དང་དངོས་སུ་མ་འབྲེལ་བའི་བྱ་ཚིག་རྣམས་ཡིན། རེད་བ། བྱེད་མེད་ལས་ཚིག་ལ་བྱེད་པ་པོ་དངོས་སུ་མ་འབྲེལ། བྱེད་པ་པོ་དང་དངོས་སུ་མ་འབྲེལ་བའི་བྱ་བ་དེ་ཚོ་ལ་ཨ་ནི་བྱེད་མེད་ལས་ཚིག་ཡིན། དཔེར་ན་མ་ཎི་འཁོར་ལྟ་བུའོ། དེ་ཙང་འདི་ལ་ག་རེ་ཟེར་ན་ད་དུས་གསུམ། བྱེད་པ་པོ་ཡོད་ནའི་རེད། བྱེད་པ་པོ་མེད་ནའི་རེད། བྱ་བ་ཞིག་བྱ་རྒྱུ་ཡིན་པའི་ཆ་ནས་མ་འོངས་པ། བྱ་བ་ཞིག་བྱེད་བཞིན་པའི་གནས་སྐབས་སུ་དུས་ད་ལྟ་བ། བྱ་བ་ཞིག་བྱས་ཟིན་པ་ཞིག་ལ་འདས་པ། བྱ་བ་ཞིག་གཞན་ལ་བསྐུལ་བར་བྱེད་པ་ལ་གོ་རྒྱུ་ལས་ཡོད་པ་ད་ལྟ་ཡིན་པ། འོ་དེ་ཙང་སྤྱིར་དུས་གསུམ་གྱི་རྣམ་གཞག་འོ་ད་དེ་འདྲའི་བྱ་བ་ཡིན་པ། ཁོ་ལ་དབྱེ་བ་ནི་བྱེད་འབྲེལ་ལས་ཚིག་གཅིག་ཟེར་མཁན་གཅིག་དང་བྱེད་མེད་ལས་ཚིག་གཅིག་ཨ་ནི་གཉིས་ཡོད་རེད། ད་བསྟན་ཟིན། འོ་ཡ། ད་བྱེད་མེད་ལས་ཚིག་ལ་དམིགས་བསལ་དབྱེ་བ་མེད་པའི་ཆ། ད་ང་ཚོ་གཙོ་བོ་ད་ལྟ་གི་བྱ་ཚིག་ཚང་མ་བྱ་ཚིག་ཕལ་ཆེ་བ་བྱེད་འབྲེལ་མང་ཡོད། བྱེད་མེད་དང་བྱེད་འབྲེལ་ཟེར་ན་བྱེད་འབྲེལ་མང་ཡོད། བ། བྱ་ཚིག་མང་ཡོད། བྱས་ཙང་བྱེད་འབྲེལ་ལས་ཚིག་ལ་དབྱེ་བ་ག་ཚོད་ཟེར་ན། དུས་གསུམ་བྱེ་བྲག་དུས་གསུམ་སྤྱིར་བཏང་། དུས་གསུམ་ཐོར་བུ། དུས་གསུམ་ཁྱབ་མཉམ། དུས་གསུམ་སྣ་ཚོགས། རེད་བ། ད་ཁྱད་པར་དེ་ཏོག་ཙམ་གཉིས་ཀྱི་སོ་ཏོག་ཙམ་འགྲོ་སྟངས་ཏོག་ཙམ་མ་འདྲ་ཡོད་ད། བ་ཡ། ཏོག་ཙམ་མ་འདྲ་ཡོད། བ། དུས་གསུམ་སྣ་ཚོགས་བྱ་མཁན་མེད་ཡོད་མེད། བ། ཁ་ཤས་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་ནང་ལ་འདུས་འགྲོ་གི་ཡོད་རེད། འདི་ཚོ་དུས་གསུམ་བྱེ་བྲག་དུས་གསུམ་བྱེ་བྲག་གི་དུས་གསུམ་བྱེ་བྲག་དངོས་དང་དུས་གསུམ་བྱེ་བྲག་ཨ་ནི་ཆ་འདྲ་ཟེར་མཁན་དེ་རྒྱག་མཁན་ཡོད་རེད། འདི་ཁྱད་པར་ཏོག་ཙམ་མ་འདྲ་བ་རེད། བ། ད་ཡིན་གྱི་ངས་བསླབ་པ་དེ་འོ་མཐའ་གཅིག་ཏུ་འདི་རེད་ཟེར་ལབ་ཡོད་བ། གང་ཡིན་ན་ཁྱད་པར་ཡིན་ཡང་དུས་གསུམ་ཤེས་དགོས་ཏག་ཏག་ཤེས་དགོས། བ། ལུང་ག་བ་ལ་འགྲོ་ནའང་མ་འགྲོ་ན་རེད། གང་ཅི་དུས་གསུམ་ཤེས་དགོས་དེ་དཔེ་གནད་འགག་ཅིག་རེད། འོ་དེ་ཚོ་ད་ད་རིང་ང་ཚོ་ག་རེ་ཆགས་ཡ་རེད་ཟེར་ན། བྱེད་འབྲེལ་ལས་ཚིག་ལས་དུས་གསུམ་གསུམ་གྱི་ནང་ནས་དང་པོ་ང་ཚོ་ག་རེ་ཤེས་ཡ་རེད་ཟེར་ན། ཨ་ནི་དུས་གསུམ་བྱེ་བྲག་དེ། འོ་ད་དུས་གསུམ་བྱེ་བྲག་དེ་འོ་ད་དུས་ཤེས་ཡ་རེད། དུས་གསུམ་བྱེ་བྲག་རེད་བ། ད་ང་ཚོ་དུས་གསུམ་བྱེ་བྲག་པའི་ཟེར་དུས་སྐབས་སུ། བ་ད། ད་ང་ཚོ་དུས་གསུམ་མ་སླེབས་སྔོན་ནས་དུས་གསུམ་སྤྱི་བྱེ་བྲག་ཐོར་བུ་མ་ཤེས་མ་མྱོང་བ་ཁོ་རང་དབྱངས་ཀྱི་འགྲོ་སྟངས་ཡོད། འོ་དེ་ཤེས་དགོས་པའི་གལ་ཆེ། རེད་བ། དབྱངས་ཁོ་རང་ཡང་འགྲོ་སྟངས་ལོགས་ཀ་ཅིག་དབྱངས་ཁོ་རང་འགྲོ་སྟངས་ཀྱི་ལོགས་ཀ་ཅིག་ཡོད། དུས་གསུམ་ཚང་མ་སྤྱི་བྱེ་བྲག་ཐོར་བུ་ཚང་མ་ཁྱབ། རེད་བ། འདི་ཤེས་ན་ཉན་ད་ཡང་ཁ་ཤས་ལ་སྐྱིད་པོ་འདུག་ཁ་ཤས་ལ་སྐྱིད་པོ་མི་འདུག་འགྲིག་པོ་མི་འདུག་འོ་འདི་འདྲ་གསུང་ཡ་ཡོད་རེད་བ། འོ་དེ་དཀའ་ངལ་ལ་སེལ་འདུག་རེད། ད་དེ་དེ་ལ་གཅིག་གཉིས་གསུམ་བཞི་འདུག་བ། དབྱངས་དེ་ལ་འདུག་བ། དབྱངས་དེ་ལ་འགྲོ་སྟངས་བཞི་ཡོད་རེད། གལ་སྲིད་མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་བཞི་འདུག་བ། གལ་སྲིད་མ་འོངས་པ་ལ་དབྱངས་ཡོད་ན་ལ། མ་འོངས་པ་དེ་ནི་མ་འོངས་པ་ད་ལྟ་འདི་རེད་བ། མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་རེད་བ། གལ་སྲིད་མ་འོངས་པ་ལ་དབྱངས་ཡོད་ན་ཟེར་དུས་ག་ལ་ན་རོ་འདུག་བ། མ་འོངས་པ་ལ་དབྱངས་ཡོད་ན། འདི་མ་འོངས་པ་འདི་ལ་དུས་གསུམ་གྱི་ནང་དུ་མ་འོངས་པ་དེ་ལ་དབྱངས་ཡོད་ན་ལ། དུས་གསུམ་སྐུལ་ཚིག་དང་བཅས་པ་ལ་དབྱངས་ཡོད་པར་ངེས་ལ། ད་འདི་དཔེ་གནད་འགག་དཔེ། དབྱངས་སྐབས་སུ་གལ་སྲིད་མ་འོངས་པ་ལ་དབྱངས་ཡོད་ན་ལ། དུས་གསུམ་དུས་ད་ལྟ་བ་ལ་ཡོད་རེད་འདུག་བ། དུས་འདས་པ་ལ་ཡོད་རེད་འདུག་བ། སྐུལ་ཚིག་ལ་ཡོད་རེད། གཅིག་རེད། འགྲོ་སྟངས་གཅིག་རེད། དང་པོ་འགྲོ་སྟངས་དང་པོ་དེ་རེད། དབྱངས་ཀྱི་འགྲོ་སྟངས་དང་པོ་དེ་རེད། མ་འོངས་པ་ལ་དབྱངས་ཡོད་ན། ད་ལྟ་བ་དང་འདས་པ་སྐུལ་ཚིག་ཚང་མ་ལ་དབྱངས་ཡོད་པས་ཁྱབ་ཟེར། དོན་ཚན་དང་པོ། ད་ལྟ་གནད་འགག་འདུག་བ། ཁྱོད་ཚོས་འདི་ངས་སྒུག་ནས་མ་གཏོགས། ད་ལྟ་འདི་རིགས་སོ། མ་འོངས་པ་ལ་དབྱངས་མེད་ན་ལ། ད་ལྟ་ཡོད་མེད་པ། མ་འོངས་པ་ལ་དབྱངས་མེད་ན་ད་ལྟ་བ་དང་སྐུལ་ཚིག་གཉིས་ལ་དབྱངས་ཡོད་སྲིད་ཟེར། ད་སྲིད་པའི་སྒང་ལ་ད་འདི་འབད་ངེས་པ་དེ་ཡོད་མ་རེད། སྲིད་ཀྱི་རེད། ཕལ་ཆེར་སྲིད་ཀྱི་རེད་ད། དེ་དཔེར་ན་མ་འོངས་པ་ལ་དབྱངས་མེད་ན་ལ་ན་རོ་མི་འདུག་བ། ག་འོག་ས་ཀ་ད་ཀ་ཡ་ཀྱང་ཀྱང་མ་འོངས་པ་ལ་མི་འདུག་བ། མེད་ན་ལ། ད་ ད་ལྟ་བ་དང་སྐུལ་ཚིག་ལ་ཡོད་རེད། དེ་ས་ག་ད་ཀ་ཡ་ས་སྐྱ་ན་རོ་སྐྱོ་ང་སྐྱོང་འདུག་བ། ད་ལྟ་བ་ལ་འདུག་བ། འདས་པ་ལ་ཡོད་མ་རེད། སྐུལ་ཚིག་ལ་ཡོད་རེད། སྐུལ་ཚིག་ལ་ས་ག་ད་ཀ་ཡ་སྐྱོ་ང་ཟེར་འདྲ་ཏག་ཏག་འདུག་བ། མ་འོངས་པ་ལ་ཡང་མེད་ན། ད་ལྟ་བ་དང་སྐུལ་ཚིག་ལ་ཡང་ཡོད་སྲིད་མཁན་གཅིག་ཡོད་རེད། རིགས་གཉིས། ཡང་གི་རིགས་གཉིས། རེད་སོང་། འོ་ཡ། ད་གསུམ་པ་དེ། སྐབས་རེ་འདས་པ་དང་མ་འོངས་པ་ད་ལྟ་བ་གསུམ་ཀ་ལ་ཡང་མེད་ཀྱང་སྐུལ་ཚིག་ཁོ་ན་ལ་ཡང་ཡོད་སྲིད་ལབ། གསུམ་པ་དེ། མ་འོངས་པ་ལ་ཡང་ཡོད་མ་རེད། ད་ལྟ་བ་ལ་ཡང་ཡོད་མ་རེད། འདས་པ་ལ་ཡང་ཡོད་མ་རེད་དེ། སྐུལ་ཚིག་ལ་ཡང་ཡོད་མཁན་གཅིག་ད་དེ་ཚོ་དཔེ་ཉུང་ཉུང་རེད། མང་པོ་ཡོད་མ་རེད་ད། འོ། མང་ཤོས་དེ་ཚོ་འདི་ཡིན། བ་འདི་གཉིས་ཉུང་ཉུང་རེད། དེ་དང་མ་འོངས་པ་བ་ལ་ད་ད་ད་ཡང་མི་འདུག་ད་ལྟ་བ་ལ་ཡང་ལ་ད་ད་ད་ཡང་མི་འདུག་འདས་པ་ལ་བ་ལ་ད་ད་ཡང་མི་འདུག་ག་རེ་ལ་འདུག་ཟེར་ན་སྐུལ་ཚིག་ལ་ཡང་འདུག་བ། མ་འོངས་པ་དང་ད་ལྟ་བ་འདས་པ་སྐུལ་ཚིག་ལ་ཡང་མེད་ཀྱང་། ག་ས། མ་འོངས་པ་ད་ལྟ་བ་འདས་པ་བཅས་ལ་ཡང་མེད་ཀྱང་སྐུལ་ཚིག་གཅིག་པུ་ལ་ཡང་ཡོད་སྲིད་མཁན་གཅིག་ཡོད་རེད་ཟེར་ན་འདི་ལྟ་བུ་རེད། གསུམ་པ་དེ། རེད་བ། གསུམ་པ་དེ། ད་བཞི་པ་དེ། ད་བཞི་པ་དེ། མ་འོངས་པ་ལ་ཡང་མེད་ན་དུས་གསུམ་སྐུལ་ཚིག་དང་བཅས་པ་ལ་མེད། ཡང་མེད། ད་འདི་གཉིས་དཔེ་བཟོ་ཡོད་དོ། མ་འོངས་པ་ལ་ཡང་མེད་ལ་ནི་ད་ལྟ་བ་དང་སྐུལ་ཚིག་ལ་ཡོད་མཁན་གཅིག་འདུག་བ། ཡང་རིགས་གཅིག་མ་འོངས་པ་ལ་ཡང་མེད་ན་ཨ་ནི་སྐུལ་ཚིག་བཞི་ཆ་ལ་ཡང་ཡོད་མ་རེད། ཨའོ་ང་ར་འདྲེ་ཉ་འདྲེ། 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 ཨའོ་ང་ར་འདྲེ་ཉ་འདྲེ་ཟེར་ནི་འདུག་བ། འོ་དེ་ག་རེ་རེད་ཟེར་ན། ཨ་ནི་ག་རེའི་འགྲོ་སྟངས་རེད་ཟེར་ན། འོ་དབྱངས་ཀྱི་འགྲོ་སྟངས། དབྱངས་ཀྱི་འགྲོ་སྟངས་ཤིག་ཡིན་སོང་། ད་ཡིན་ན། མ་འོངས་པ་ལ་དབྱངས་ག་རེ། མ་འོངས་པ་ལ་དབྱངས་ཡོད་ན། དུས་གསུམ་སྐུལ་ཚིག་ཚང་མ་ལ་དབྱངས་ཡོད་ཟེར་གལ་སྲིད་དང་པོ་དེ་བྱེད། དང་པོ་དེ་བྱེད། མ་འོངས་པ་ལ་དབྱངས་མེད་ན། ད་ལྟ་བ་དང་སྐུལ་ཚིག་གཉིས་ལ་དབྱངས་ཡོད་མཁན་གཅིག་བྱེད། རིགས་གཉིས་པ་དེ་བྱེད། མ་འོངས་པ་ད་ལྟ་བ་འདས་པ་ལ་དབྱངས་མེད་པ་ཡིན་ན་ཡང་སྐུལ་ཚིག་གཅིག་པུ་ལ་དབྱངས་ཡོད་སྲིད་མཁན་གཅིག་བྱེད། རེད་བ། མ་འོངས་པ་ལ་དབྱངས་མེད་ན་དུས་གསུམ་སྐུལ་ཚིག་དང་བཅས་པ་ལ་དབྱངས་མེད་ཟེར་རྣམ་པ་བཞི་ཞིག་བྱུང་སོང་། འདི་ག་རེ་ཟེར་ན་དབྱངས་ཀྱི་འགྲོ་སྟངས། དབྱངས་ཀྱི་དུས་གསུམ་ནང་ནས་ཨ་ནི་དབྱངས་ཀྱི་འགྲོ་སྟངས་གཅིག་འོ་ད་དེ་ཟེར་ཆགས་པ་རེད། འོ་ཡ། ད་ལྟ་ད་ལན་ཡིན་དེ་མཚམས་དེར་བཞག་ཡིན།